བཀྲ་ཤིས་བདེ་ལེགས། མོན་མི་མང་ཡོངས་སུ་ལོ་གསར་ཚེས་གཅིག་ནས་བཀྲ་ཤིས་བདེ་ལེགས་ཉི་ཤུ་དུས་ཧིན་བདེ་ཤི། ལོ་གསར་ཚེས་འོག་བི་ཌིའོ་དང་ནང་ངོར་ཨབ་ཌེཊ་ཡང་ཡིན་ཤིན་ཏུ་ཅིག་དེ་ཚེས་གཅིག་ནས་ཨ་བེ་སེ་ཅིག་བདེ་ཤི་གང་ན་ཡང་ཅིག་ཕན་ཐོགས་ན་བསམ་བསམ་བསམ་སེ་དེ་ཞུ་དུས་ཧིན། ཨ་དང་སི་ཡང་ན་ལན་ཟིག་གི་ཡག་དེ་ཡོད་ཅིག་མ་ཡང་ན་ན་ཚ་གཡོབ་དེ་ཅིག་སི་ཡིན་ལ་ད་ཤོང་ནུ་མོ་རོ་ཉེ་རེ་འོམ་ལ་མོ་ཤོང་ཡོད་དོ་དེ་ངས་ཅིག་ཞུས་ན་བསམ་ཅིག་དམིགས་བསལ་གྱི་ཅིག་བུར་མིན་མ་གནང་ཤ་ཡིན་ན་རེ་ཅིག་ཕོ་ཚ་ནང་ད་ཅིག་ཡོར་ཡོར་ཡིན་ནམ་ད་དམིགས་བསལ་གྱི་བུར་མིན་གནང་ཤ་ཟི་ལོ་ལོ་ཡིན་ན། བུར་མིན་པ་ནང་སི་ཕ་ང་ལོང་ཡག་སི་ཕེ་མོ་ཐུང་ཡག་བཀག་ཉེ་དུམ་ད། ཀྱེ་ན། འོ་འོ་དིན་བཀག་ན། ན་ཚ་གཡོར་དེ་ཤོང་དུམ་བོ་རུ་ཉེ། ན་ཚ་ཟི་ཟི་ཤོང་དུ་ལོ་ཉེ་ན་འོ་དིན་བཀག་ཀྱང་ཉེ་འོ་ནི་ན་ཚ་ཟི་ཟི་ཤོང་དུ་ལོ་ཉེ་རུ་ན། ཅིག་ང་ཡོ་ཚུགས་མར། རྒྱུ་མཚན་མུ་ནུ་ཡག་སི་ཞུ་ཟུ་མེད་ན་རེ། སངས་རྒྱས་སྨན་བླ་སི་ཟི་སུང་མུ་ནུ་ལོ་ཉེ་ན། རེ། མཆན་ཁ་གཏུག་གམ་མཆན་ན་བཤང་བ་འགག་ཉེ་སྤྲིན་སེར། མིག་རྟུལ། རེ། དྲོད་ཆུང་སྙིང་ནད་འགྱུར་ཉེ་གསུངས་ནམ་ན་རེ། དྲོད་ཆུང་སྙིང་ནད་འགྱུར་ཉེ། ཟི་ལོ་ལོ་ཉེ་ན། ཕེར་ཐར་ཏིང་ཐར་ཏིང་ཡག་སེ་བཀག་ཉེ་འུ་ཉེ་ན། རང་ཤ་ན་ཚ་ཟི་འོང་དུ་ལོ་ཉེ་ན་ཉམ་ད་རེ། ཟི་འོང་དུ་ལོ་ཉེ་ན། ཉིན་ཧྲོ་ཐར་དུ་འབོར་ཉེ། ཕི་ཀེ་ཐོན་མོ་ཅི་ཧྲོ་ཐར་དུ་འབོར་ཉེ། ཕི་ཀེ་ཐོན་མོ་ཅི་ཧྲོ་ཐར་དུ་འབོར་ཉེ། ཨ་ཅིག་མ་ཚ་དུ་ཅིག་གི་ཟི་སོང་དུ་ལོ་ཉེ་ན། ཕི་ཀེ་ཐོན་མོ་ཧྲོ་ཐར་ན་ཅིག་ཉིན་བཤང་བ་ད་ཉིན་ཀའོ་རང་མེད་ད་ཅིག་ཉིན་ཐར་མ་ད་ཡི་ཀའོ་ར་སོ་རང་མེད་ཀའོ་ར་ཡིན་འབོར་ཉེ། མ་ཚ་དུ་ཅིག་གི་བེ་ན་ཉིན་ཟུ་མ་གོ་ད་ཨ་དང་ནེ་ང་ལུས་པོ་ནེ་ང་སི་མོལ་ཨིན་ཊེ་སི་ཊིན་ཉེག་དེ་ནི་ལར་ཇི་ཨིན་ཊེ་སི་ཊིན་ཉེག་དེ་ནོས་ནོ་འབོར་འོམ་ལ་ནོས་ག་ཀྲན་ཉེ་ཤོང་ནུ་འབོར་ཉེ། ཀྲན་ཅིག་གི་ང་ན་ང་ན་ཡ་ས་དེ་ཀེན་སིལ་ཡོད་ཤོང་སིན་འཇོག་རེ། ཤོང་ནུ་འབོར་ཉེ། མ་ཚ་དུ་ཅིག་གི་འོ་མ་ཨ་དང་ཉེ་ནི་ཞུ་མོ་ཐོན་ཤུ་ནི་པྲི་ཤེ་ཉེ་ཡོད་ཀྱང་དུ་ཡུམ་ད་རེ། ཞུ་མོ་ཐོན་ཤུ་ནི་པྲི་ཤེ། ཅིག་སི་མོལ་ཨིན་ཊེ་སི་ཊིན་ཅིག་ལར་ཇི་ཨིན་ཊེ་སི་ཊིན་ཉེ་རེ། འོ་ཅི་ཅི་ཅིག་ཟི་ཤོང་ཀྲེང་ཉེ་ཀྲེང་ནུ་འབོར་ཉེ། མ་ཚ་དུ་ཅིག་གི་སྨན་ལོང་སི་དུས་ཡ་བསྟན་ན་རབ་རིབ་པིག་ལ་གཏོང་ས་ཁོ་ཡག་པོ་གཏོང་ནུ་འབོར་ཉེ། མིག་རྟུལ་ཡིན་ན་རེ། ཅིག་མིག་རྟུལ་མ་ཚ་དུ་ཅིག་ད་ནི་སྨན་ལོང་གུ་དབང་པོ་ཤེས་པ་འདུ་ད་མི་ནང་གཏོང་སྨན་ལོང་ཏེ་གུར་གཏོང་མ་གུ་མི་ནང་ད་འུ་ཚོ་ནི་ང་ཅ་ལག་དེ་ནུ་མེད་ད་ཨུམ་ལ་ཅི་སྐྱོར་དགོས་དུ་འབོར་ཉེ། ད་ཅ་ལག་མི་སི་ད་ནི་ང་ནོམ་ད་མི་ནང་དེ་རེ། འོ་ཙི་མ་ཚ་དུ་ཅིག་ཟི་རོ་དུ་ལ་ཉེ་ན། ཕོ་བ་གུ་གྲོད་ཉམས་སེ་ལུས་པོ་ན་ཡིན་ཏིང་ནས་ནས་ཅིག་ལུས་པོ་ག་ཨེ་ནར་ཇི་དེ་ཡག་སི་ག་ཡི་མ་དེ་དུ་འབོར་ཉེ། ལུས་པོ་ཡིན་ཏིང་ནས་ནས་ཅིག་གྲོད་སྐམ་ཤེས་རོ་དུ་འབོར་ཉེ། གྲོད་སྐམ་ཤེས་གྲོད་མ་ནག་ཤེས་དྲོད་ཆུང་ཉེ་ན་གྲོད་མ་ནག་ཤེས་ནི་ངག་ཤེས་རོ་དུ་འབོར་ཉེ། མ་ཚ་དུ་ཟི་རོ་དུ་ལ་ཉེ་ན་སྙིང་གུ་ནད་པ་ཤོང་དུ་འབོར་ཉེ། སྙིང་གུ་རེ། སྙིང་གུ་ཅོ་ག་ནོ་མེད་ད་རེ། སྙིང་གུ་ནད་པ་ཤོང་དུ་འབོར་ཉེ། འོ་ཡ་སོང་ནོམ་ད་ག་ན། ཕེ་བཀག་ཉེ་ན། ཀོ་ཟི་ནས་དགོས་ད། ན་ཚ་དུན་གཡོར་དུ་ཤོང་ནོམ་ག་ན། ང་ཡི་ད་ག་ཁ་དེ་བས་ཤ་དུ་མེད་ནོམ་བོར་སངས་རྒྱས་སྨན་བླ་སི་གསུང་ཉེ་བོ། ཡུལ་དུ་ཡོན་ཏན་མགོན་པོ་གསུང་ཉེ་བོ་རྒྱུ་བཞི་ནི་གོ་ང་ཡི་དང་ཤ་ཅིག་འགྲེལ་བཤད་ཡོ་བོ་ང་འདི་དེ་ཧིན་འུ་དེ་ནི་ཤོང་ནོམ་རྒྱུ་མཚན་ཟི་ལོ་ལ་ཡིན་ན། ཕེ་ཉེ་བོ་ཅིག་གེས་ང་འདི་དེ་ཡིན་ད་རེ། གེས་བཀག་ཉེ་བོ་ནས་ན། ཅིག་གེས་ཅིག་ཅིག་ལྷང་པ་ལྷང་པ་ང་འདོད་དུ་བས་སེ་ལྷང་པ་ཅིག་ཡུལ་ག་ཡང་སེ་ལུས་པོ་གང་པོ་ག་ལུས་ཟུངས་བདུན་ཉོ་ཅིག་རྣམས་དང་རེ། ཁྲག་ཤ་ཚིལ་རྐང་ཁུ་བ་རུས་པ་ཉེ་འོམ་ལ་གང་པོ་ཁྲུག་རྒྱག་སེ་ཅིག་ལུས་པོ་ནས་ང་ན་ཚ་ཤོང་ནུ་འབོར་ཉེ། འོ་ཅིག་སི་ཕེ་ཉོ་ཅིག་མ་ཀའོ་ཡ་ཐོང་ངོ་སུ་འབོར་ཉེ། ཡིན་ན་ཡང་ཕེ་ཉོ་ཅིག་ནི་མེ། མི་གཡོར་འཛོམས་ས་ནིང་། ལྷ་ཁང་མཆོད་ཁང་ནས་ས་ནིང་ཅིག་ད་རང་བླ་མ་བཞུགས་ས་ནིང་ཆ་ད་ཨུ་དིན་ག་དེ། མཐོང་ཡི་མུ་ནུ་མོ་རང་སྡིག་པ་ཐོན་མོ་ས་དུ་མོ་སིང་ངེ་ནི་ཕེ་ཉོ་ཅིག་ཨ་དང་ལུས་པོ་ནས་གུ། ཉིན་གུ་གེས་གའུ་ང་འདོད་དེ་མེད་ད་རེ། འོ་ཅིག་སི། འོམ་ལ་ཅིག་དེ་མི་ན་གའུ་ནས་མ་ཡ་རེ་ན་དེ་མི་ན་སྡིག་པ་ས་དུ་མོ་རེ། འོ་ཅིག་སི། གཙོ་བོ་གཙོ་བོ་དེ་སིང་ཕེ་དེ་ཐར་ཏིང་ནས་ན། མཐོང་ངུ་སུ་ཡོན་ཅིག་ག་ཅི་ག་ཡི་མཐོང་ངུ་སུ་ལོ་ཉིན་ན་ཧ་ལམ་དེ་མི་ན་ལྷ་ཁང་མཆོད་ཁང་མོ་ན་མེ་ག་ས་ཆ་དེ་ག་ག་ཡ་སེ་ཐར་ཏིང་ནོ་ནི་ནོ་མ་ག་ཡ་སེ་ཅིག་ཧ་ལམ་དེ་ག་ཡ་སེ་ཅིག་མཐོང་ངུ་སུམ་རེ་ཅིག་པི་ལིས་ཀ་རང་ཅིག་ཉིན་ག་ཉིན་ཐར་ན་ཉིན་བཀག་ཉིན་ན་ཀོ་ག་དིན་རོ་དུ་ཅིག་ང་ཡོ་ཙུག་ཡར་ཞུས་ཉུང་ནོ། ཉིན་བཀག་ན་ན་ཚ་སི་ཤོང་ནོ་རེ། ཅིག་ཕེ་བཀག་ན་ཡ་ཅིག་ཉིན་བཀག་ག་ཡ་དུ་མེ་རེ། ཕི་ཀི་ཐོན་མོ་ནིང་ཐོན་མོ་བཀག་ག་ཡ་དུ་ཕི་ཀི་ཐོན་མོ་བཀག་ག་ཡ་ན་ཅིག་ཀོ་ག་ཡ་རོ་དུ་ང་ཡོ་ཙུག་ན་ཅིག་ཞུས་ཉུང་ནོ་རེ། ལོ་གསར་ཚེས་ནས་གསུམ་ཅིག་ག་འོ་ཅིག་སི་གང་པོ་སི་གཟབ་གཟབ་ཡག་པོ་སོང་བོར་ན་ཚ་ཨ་དང་སི་ཡག་ན་ཡག་ཏེ་ཡོད་ཤི་མོ་རེ། འོ་ཅིག་དེ་ཅིག་ནོས་ཅིག་ག་ད་ཨ་དང་སི་ཚི་ནམ་ན་མཐོང་གོ་སུམ་ད་རེ། ཚེ་རྣམ་ན་ཐོང་ཅིག་ཚེ་ཟི་ལ་ད་ཚེ་ཡས་ད་ནོ་དེ། ཚེའུ་ཐོང་གོ་སོང་ད་ཚེ་ཚེའུ་ག་ཡ་ཐོང་གོ་སོང་ག་ཡ་ཐོང་གོ་སོང་ག་ཡ་ཚུགས་ཚེ་ཞུ་ཡོད་ནོ་རེད། འོ་ཅིག་ཟི་ཚེ་རྣམ་ན་ཐོང་གོ་སོང་བུར་ཅིག་སྐྱེས་པ་གོ་སྟོབས་ཆེ་ནང་དེ་ནི་ན་ཅིག་ཚ་ཚ་དེ་ཏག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 ་ཟ་བ་སོང་བུར་ཅིག་ཌའི་ཊིང་ངེ་ཡ་ཞོམ་ནང་དམིགས་བསལ་གྱི་ཌའི་ཊིང་ངེ་ཡ་ཉེག་སེ་ནད་མི་ཉུང་ཡག་སེ་སྟོབས་ཆེ་ཚ་ཏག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 ་ཟེ་ཏིང་འཁོར་བ་ན་ཅིག་ལུས་ཕུན་ཏིང་ནི་ནས་ཡིན་ན་ཅིག་རོ་དུམ་བུར་ཅིག་དང་སིང་ལ་ད། བ་ག་ཡིན་ཏིང་ནི་ནས་ཀྲིམ་ཡིན་ལ་ཤ་ཁེ་རུ་ཤོང་མ་ཡིན་ལ་ཟི་ནམ་དི་ག་ནམ་དི་ཡིན་ལ་ལེགས་མོ་སུ་བེ་ནང་བེ་ནང་ཤའི་ནིང་འོང་ནུ་བུར་ནེ་ཆུ་རལ་བིའུ་ཊི་ཤོང་ནུ་བུར་ངས་ཞུ་ཡིན། འོ་ཅིག་སི་ཕེ་ག་ཡིག་ཅེ་ཉིན་ག་ཡིག་ཅེ་ཆིན་ག་ཡིག་ཅེ་འོ་ཅིག་གོ་མ་ག་ཡིག་ཅེ་འུ་དིན་ཨུད་པ་ནང་ཅིག་གཟབ་གཟབ་ཡག་པོ་སུ་བུར་ངས་ད་ནུ་ན་ཚ་གཡོར་ཐེའུ་ཚུགས་མར་ཅིག་མདོར་བསྡུས་ཡག་སེ་ཞུ་ཡིག་སེ་མ་ས་མོ་ནོ་གང་པོ་ས་ཅིག་ཕན་ཐོགས་ཡོད་རེ་བ་ནོ། བཀྲ་ཤིས་བདེ་ལེགས།